ས་པཎྜི་ཏ་ཁི་ཚང་གིས་དེ་ཆི་ཟིག་ག་གསུངས་ནི་རེད་ཟེར་ན། ཡིན་ནའང་གནའ་དུས་བཟང་བོ་ནུབ་སོང་ནོ་ལ་ད་དུས་ངན་པར་ཤར་བསྡད་ནོ་འདི། ད་ཕྱོགས་གཉིས་སུ་ཆད། ད་མགོ་བདག་མེད་ནས། རྒྱལ་ཁམས་ཉི་ཚེ་བ་མང་བོ་ཆགས། ད་དེ་མོ་ཟིག་གི་ལོག་སོང་ཟིག་མ་ཚད་ཁི་ཐང་རྒྱ་དང་འདྲ་མ་ཟིག་གི་ལོག་སོང་ཟིག་མོ་ད། དེ་ན་ད་ཆི་རེད་ཟེར་ན་ད་དེ་ན་ད། དེ་ན་ས་པཎྜི་ཏ་ཁི་ཚང་གིས་དེ་ཆི་ཟིག་ག་གསུངས་ནི་རེད་ཟེར་ན། ཡིན་ནའང་གནའ་དུས་བཟང་བོ་ནུབ་སོང་ནོ་ལ་ད་དུས་ངན་པར་ཤར་བསྡད་ནོ་འདི་རྟོགས་དགོས་ནི་རེད་ཡ། འདི་རྟོགས་རྒྱུ་གལ་ཆེ་ནི་རེད་ཡ། མང་བོ་གིས་དེ་རྟོགས་ནི་མ་རེད། དེ་ན་ས་པཎྜི་ཏ་གིས་འདི་ཆི་ཟིག་ག་གསུངས་ན་དུས་ངན་བཟང་བོ་ནི་ད་དུས་ངན་འདི་ཚང་མ་ཤེས་ནི་ཟིག་རེད་པས། ཁོ་ལ་ཉིན་ན་བོད་བཙན་པོ་རྒྱལ་རབས་དེ་མོ་སྟོབས་ཆེན་ཟིག་རེད། ད་འཇའ་སོང་ཟིག་བོད་སིལ་བུར་འཐོར་བའི་དུས་སྐབས་དེ་དེ་མོ་ངན་པ་ཟིག་རེད། དེ་ཚང་མ་ཤེས་རྒྱུ་རེད་པས་ཟེར་ན་སྐབས་ཐོག་དེ་ཤེས་ནི་མ་རེད་ཚང་མ་གིས། ཤེས་གོ་ནོ་ཆི་རེད། ཨ་ཆེ་དེང་སང་ལོ་རྒྱུས་ཕྱིར་ར་བལྟས་དུས་སྐབས་སུ་ད་དེ་གཉིས་ཀ་འདི་ག་ཞིབ་བསྡུར་ཟིག་ཡིན་ན་ད་ཤེས་གོ་ནི་མ་གཏོགས། སྐབས་ཐོག་དེ་གི་མྱི་གིས་ཤེས་ནི་རེད་ཟེར་ན་ཤེས་ནི་མ་རེད། ད་ཆི་ཟེར་ནི་རེད་ཟེར་ན་ད་ད་རུང་དུས་ངན་པ་དེ་ལ་དུས་བཟང་བོ་གིས་ཁྲིད་ད་ནི་རེད། དེ་དཔེ་ཟིག་བཞག་ན་ཆི་རེད་ཟེར་ན་ཨ་ཆོ་དུས་སྙིགས་མ་ཐོན་ད་ནི་རེད་གོ། དེ་ཟེར་ན་ཨ་ཆོ་དུས་སྙིགས་མ་ཡིན་ནོ་ཤེས་གི། དེ་ཟེར་ན་ར་མི་ཤེས་གི་མོ། མ་ཤེས་ན་ད་གང་ཤེས་རྒྱུ། དུས་སྙིགས་མ་དེ་ཁོ། དུས་སྙིགས་མ་ཐོན་ད་ནི་རེད་ཟེར་ན་ར་ཤེས་ཐོན་ད་ནི་མི་ཤེས་གི་མོ། ཨ་ན་མ་ན་དེ་བཞིན་བྲིས་ཡ། འདི་ས་པཎ་ཁེར་རོ་མ་རེད། སྐབས་ཐོག་དེ་གི་བཀའ་གདམས་པའི་མཁས་པ་རིགས་གིས་གསུངས་ན་དེ་ཟེར་བ་ནི་རེད། དེང་སང་ཟེར་ན་ད་སྐབས་ཐོག་དེ་རེད། ས་པཎྜི་ཏ་གི་གོང་རོལ་གི་དུས་རིམ་དེའི་ནང་ང་། དེང་སང་ཆི་ཟིག་རེད་ཟེར་ན། འོ་སྐོལ་ལ་དུས་ངན་དུས་བཟང་དུ་ཤར་བ་ཡིན་ཟེར་བྱུང་ནི་རེད། དོན་ངོ་མ་གི་ཨ་ཆོ་དུས་ངན་ཤར་ད་ནི་རེད་དྲ། ཨ་ཆོ་ཨ་ནི་ངོར་ད་དུས་བཟང་གི་ཤར་ད་གི་ཟེར་ནས། དེ་སྐབས་ཐོག་དེ་ག་གནས་སྟངས་དེ་དང་ཟིག་རེད་ཟེར། ད་འདི་ག་བཤད་ན་རྩ་མོ་ཟིག་ནི་རེད་དྲ། ངོ་མ་གི་སེམས་གི་སྟེང་ན་ངེས་སེམས་ཁྱོད་བཤད་གི་དཀའ་ནི་རེད་དེ། ཁྱེད་ཆོ་དུས་ངན་པ་ཤར་ད་ནི་རེད་གོ་ཟེར་ན། ཨ་མ་དུས་ངན་པ་ཆི་ག་ཤར་ད་ནི་རེད། ང་ཤེས་སྐྱིད་གི་པས། ང་ཟ་རྒྱུ་ཡོད་གི་འཐུང་རྒྱུ་ཡོད་གི། ཆི་ཟིག་ག་དུས་ངན་པ་ཤར་ད་ནི་རེད། ང་དུས་ངན་པ་ཤར་མེད་གི་ཟེར་ནས། ཚོར་བ་དེ་རེད། དེ་ད་ཨ་ན་མ་ན་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཞིག་གོ་ནོ་དེ་རེད། ད་ཐོག་མར་སྡུག་བསྔལ་ཟེར་ནོ་དེ་ཐོག་དེ་ཤེས་གོ་ཤེས་གོ་དེ་ཟེར་གོ། སྡུག་བསྔལ་ཟེར་ནོ་དེ་ཤེས་ནོ་གི་ཟ་ནི་ད་ད་གཟོད་ད་ཁྱེད་དེ་རྒྱུ་རྐྱེན་དེ་བཙལ་ལ་ད་དེ་གང་ནས་བྱུང་ཟིག་ཟེར་ནས་དེ་བཙལ་གོ་ཟེར་ནས་དེ་གོ་རིམ་ཟིག་རེད་མ་གཏོགས། བྱུང་གི་ན་སྔ་མ་ལ་རྒྱུ་རྐྱེན་སྔ་མ་ལ་བྱུང་ད་གི་མོ་རེད་ལ། ད་འདི་ལ་དེ་རེད། འདིའི་སྐབས་བ་ཆི་རེད་ཟེར་ན་ད། ས་པཎྜི་ཏ་ཁེར་མོ་གི་ཚད་ནི་མ་རེད། བཀའ་གདམས་དགེ་བའི་བཤེས་གཉེན་རིགས་གིས་གསུངས་ན། དེང་སང་ཨ་ཆོ་བྱུང་གི་དུས་ངན་པ་ཐོན་ད་གི་ར། ཨ་ཆོ་དུས་བཟང་དུ་ཁྲིད་ད་གི་ཟེར། ཨ་ཆོ་དུས་བཟང་བོ་ཤར་ད་གི་ཟེར། ཨ་ནང་ང་། ཨ་ནང་ང་དུས་བཟང་བོ་ཤར་ད་གི། དེ་ན་ད་འདི་སྤྱིར་བཏང་ཡིན་ན་ཨ་ཆོ་འདི་ཚིག་འདི་ལ་མཚོན་གྱི་ན། ཀྱེ་མ་གནའ་དུས་བཟང་བོ་ནི་ད་དུས་ངན་པ་ཤར་ཟེར་ན། སྤྱིར་བཏང་བ་གི་ཚིག་ཟིག་ཡིན་ནི་རེད། ཡིན་ནི་རེད། འདི་དོན་ཐོག་བཞག་འོང་ན། འདི་ལྗིད་མོ་ལྗིད་མོ་ཟིག་ཡིན་ནི་རེད། འདི་ཤེས་རྒྱུ་ཤེས་གི་ལྗིད་ནི་རེད། ཤེས་གི་ལྗིད་ནི་རེད། མྱི་ཚང་མ་གི་དུས་བཟང་བོ་ནུབ་སོང་བ་དུས་ངན་པ་ཤར་ད་ནོ་ཤེས་སོང་ན་རྩ་ནི་རེད་ཡ། ཨ་ཆོ་ཚང་མ་སྐྱེས་ཡོང་ནི་རེད། ད་ཨ་ཆོ་འགྲིག་གི་མེད་གི་གོ། ཨ་ཆོ་དུས་རབས་འདི་དུས་རབས་ངན་པ་ཟིག་རེད། ཕྱོགས་འདི་རུ་འགྲིག་གི་མེད་གི། གན་ནི་འགྲིག་གི་མེད་གི། དེ་ནི་ཨ་ཆོས་བྱེད་རྒྱུ་རེད། ཨ་ཆོས་འཛུགས་སྐྲུན་ཡོད་ཟེར་ན་ཚང་མ་གྱིས་ཁ་ཆེ་ཞོག་ལོག་གཅིག་ལ་གྱིས་དེ་ཡོང་ནི་རེད་དྲ་ར། མྱི་སྐོར་ཟིག་གི་དུས་ངན་པ་རེད་ཟེར་ན། སྐོར་ཟིག་གི་དུས་བཟང་ང་རེད་ཟེར་བཏང་ན་ད་གྱིས་ཡོང་ནི་མ་རེད། དེ་ལས་གོ་ན་རང་ཆས་ལས་ངི་ཆས་མི་ལས་ངི་ཆོ་ཧྲ་གི་དེ་ཟེར་བཏང་ན་ད་གྱིས་མ་ཡོང་ནི་རེད། དཔེ་འཇོག་རྒྱུ་ན་ས་པཎྜི་ཏ་གི་རིང་དེ་ཆི་མོ་ཟིག་རེད། བོད་སིལ་བུར་ཐོར་ད་གི། ཚང་མ་གི་དེ་ཤེས་གི་ཡོད་ནི་མ་རེད། གནའ་གི་དུས་བཟང་བོ་དེ་ནུབ་སོང་བ་ད་དུས་ངན་པ་དེ་ཤར་ད་ནོ་ཤེས་གི་ཡོད་ནི་མ་རེད། གལ་ཏེ་ཤེས་སོང་ན། ཁི་ཆོས་དཔེ་ལེན་རྒྱུ་ན། ཨོ་སྔ་མ་ཨ་ཆོ་བོད་ཆོས་བརྒྱུད་ཀྱི་དུས་སྐབས་ཟེར་ནི་ཅིག་ཡོད་ནི་རེད། གཅིག་གྱུར་གྱི་སྲིད་དབང་ཟིག་ར། གཅིག་གྱུར་གྱི་ལམ་ལུགས་ཟིག་ར་ཤོར་སོང་ཟིག་གཅིག་གྱུར་གྱི་མགོ་བདག་མེད་གི། གཅིག་གྱུར་གྱི་སྒྲིག་ལམ་མེད་གི། གཅིག་གྱུར་གྱི་ལམ་ལུགས་མེད་གི། ཨ་ཆོ་དཔལ་འབྱོར་སྙོམས་གི། ལྟོ་སྙོམས་གི། ཨ་ཆོ་མ་ལག་མེད་གི། ཆབ་སྲིད་ཀྱི་མ་ལག་མེད་གི། དཔེ་ལེན་རྒྱུ་ན་རིག་གནས་ཀྱི་མ་ལག་མེད་གི། དེ་ཚང་མ་ཨ་ཆོས་འཛུགས་སྐྲུན་ཡེད་གོ་གི་ཟེར་ན། ཚང་མ་གི་འོ་དེ་བདེན་གི་འདོད་བཏང་ན། འོ་གཅིག་གྱུར་གི་ཁུ་གི་དབང་འཛིན་པ་ཟིག་གཏན་འཁེལ་ཡེད་བཏང་ན་ཆོག་ནི་རེད། དེ་གཏན་འཁེལ་ཡེད་མ་ཐུབ་ནོ་ཆི་རེད་ཟེར་ན། ཚང་མ་གི་ད་ དེའི་ངན་པ་དེ་དག་དེ་དེ་བཟང་བོ་གི་ཁྲིད་བཏང་ནི་རེད། བཟང་བོ་གི་མཐོང་བཏང་ནི་རེད། ད་དེ་ཁྱེད་དེ་མོ་དེ་བྱེད་གི་མ་འདུག་ཁྱེད་དེ་མོ་དེ་བྱེད་གོ་ཁྲིད་ན་ཁྱོད་རྒྱལ་བོ་བསྡད་ན་འདོད་གོ་ནི་ན། ཁྱོད་ལག་དབང་ཆ་ཡོང་ན་འདོད་གོ་ནི་ན་ཅི་གི་རེད། ད་ང་དེ་ཕྱོགས་མི་འགྱོ། ང་རང་ག་རང་ག་འདི་ག་བཏང་ད་དེ་རེད་ཡ། དེ་གི་ད་མ་འགྲིག་ནི་རེད་ཡ། ད་དེང་སང་བྱེད་གོ་ནོ་རྟོགས་སད་པ་ཟེར་གོ་ནོ། ད་འདིའི་སྐབས་དེ་ལ་རྟོགས་སད་པ་བྱེད་ཀྱི་ན་ད་ས་པཎ་ལྟ་བུ་རེ་གཉིས་ཀྱི་མཁས་པ་ཡིན་ནི་རེད། རེ་གཉིས་ཀྱི་མཁས་པ་ཡིན་ནོ་ད་ས་པཎ་ལ་མཚོན་གྱི་ན་ད་ཤེས་སོང་ད་ཕྱི་ཆབ་སྲིད་ཀྱི་སྟེང་གི་མཛད་པ་ཤེས་གི། དེ་ནས་ཡིན་གྱི་ན་རིག་གནས་ཀྱི་སྟེང་གི་ལ་ཁི་ཚང་གི་འཛུགས་སྐྲུན་སྒྲིག་གཞི་དེ་ཁྱེད་དེ་ར། མ་ལག་ཚང་མོ་ཟིག་སྐྲུན་དགོས་གི། མ་ལག་མ་ཚང་ན་འགྲིག་མེད་གི་ཟེར་ནོ་ད་དེ་རེད་མོ། མཐར་ཐུག་བཤད་ལོང་ན། རིག་གནས་ལྔ་གི་རྣམ་གཞག་གི་སྲོལ་ཕྱེ། རིག་གནས་འཛུགས་སྐྲུན་ཁྱེད་དེ་ར། ད་དེང་སང་གི་ཆི་བྱེད་གི་ད་ནོ་གི་རྟོགས་སད་པ་རྟོགས་སད་པ་ཟེར་གོ་ནོ། འདིའི་སྐབས་ཐོག་ནི་ས་པཎ་ལྟ་བུ་རེ་གཉིས་ནི། ས་པཎ་ལྟ་བུ་གི་ད་གནའ་དུས་བཟང་བོ་ནུབ་སོང་ནོ་ར་ད་ལྟའི་ངན་པ་ཤར་ད་ནོ་ད་ཤེས་ད་ནི་རེད། ཤེས་ད་ནོ་གི་ད་ཁི་ཚང་གི་མ་ར་ཁྱེད་ཆོས་ར་ཤེས་གི་ཤོག་ཟེར་ད་བཤད་ནི་རེད། ཁྱེད་ཆོས་ར་ཤེས་གི་ཤོག་ཟེར་ད་བཤད་ནི་རེད། རི་དྲ་ར་ད་དེ་དཀའ་མོ་རེད་ཡ། བྱེད་སྟངས་ན་མ་གཏོགས་ད་དང་ལེན་རྒྱུ་ད་དཀའ་ནི་རེད། ངོ་མ་བཤད་ན་དེ་རེད་ཡ།